ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་དགའ་བོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་དགའ་བོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དགའ་བོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་ཡ་དེ་སྐོར་ལ་ཅིག་ཆགས་འདུག་ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དགའ་བོ་ད་ཅིག་ད་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་16ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་དགའ་བོ་ད་ཅིག་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནས་བརྩིས་པའི་ར་ཤི་ཡ་དེར་ད་ཅིག་ས་ཁུལ་14ནང་ལ་ཨ་ནི་མི་མེད་གནམ་གྲུ་དེར་ད་ཅིག་དྲག་རྒོལ་ཡིན་ནའང་རེད། ཡང་མིན་ན་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་བ་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་ཁ་སང་ཡུཀ་རེན་དགའ་བོ་ད་ཅིག་མི་མེད་གནམ་གྲུ་དེ་རེད། ད་དྲག་རྒོལ་དེ་ད་དེ་ད་ལི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དགའ་བོ་ད་ཅིག་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་མི་མེད་གནམ་གྲུ་དེ་རེད་ད་ཅིག་དྲག་རྒོལ་ཆེ་ཤོས་ཅིག་ཡིན་པའི་དེ་རེད། གང་ལྟར་བས་ད་ངོས་འཛིན་ཅིག་བྱེད་ཀྱི་འདུག་ད་དེ་དཔེར་ན་ད་ཁ་སང་ཡུཀ་རེན་དེ་ད་ཅིག་མི་མེད་གནམ་གྲུ་གི་དྲག་རྒོལ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་མི་མེད་གནམ་གྲུ་བསྡོམས་ཕལ་ཆེར་500ལ་བརྒལ་བ་ཅིག་ད་ལྟ་ད་ཅིག་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་ཨ་ནི་དེ་ད་ལྟ་ས་ཁུལ་14སུ་བཏང་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་མཉམ་དེ་ད་ལྟ་མི་མེད་གནམ་གྲུ་ཚོ་ཕལ་ཆེར་མང་ཆེ་བ་ཅིག་གང་ལྟར་ད་ཕར་ཐག་རིང་པོ་ལ་འཕུར་ཐུབ་མཁན་དེ་འདྲའི་གང་ལྟར་བས་ད་མི་མེད་གནམ་གྲུ་དེ་འདྲ་རེད་འདུག་ད་དེ་དཔེར་ན་ད་ཁ་སང་ར་ཤི་ཡའི་ད་ལྟ་ག་ཟེར་དེ་བདེ་སྲུང་ལས་ཁུངས་ལབ་ཡ་བྱས་ན་ད་ཁ་སང་གང་ལྟར་ཚེས་16ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ངོས་ནས་ཨ་ནི་ཡུཀ་རེན་དེ་ད་ཅིག་མི་མེད་གནམ་གྲུ་515ཙམ་གང་ལྟར་བར་སྣང་ནང་ལ་གཏོར་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་འདུག་ད་ཡིན་ན་གང་ལྟར་ག་ལ་གང་འཚམ་གཏོར་ནས་གང་ལྟར་ག་ལ་གང་འཚམ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་གང་ལྟར་ཅིག་ས་ཁུལ་གཞན་མ་ཚོར་ཟ་ཅིག་གང་ལྟར་ཅིག་ར་ཤི་ཡའི་མི་མང་ལ་ཤི་རྨས་བྱུང་ཡ་ཡིན་ན་རེད། ཡང་མིན་ན་གང་ལྟར་ཅིག་ར་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་དམག་དང་འབྲེལ་བ་ཡོད་རྒྱུ་གི་ལྟེ་གནས་གལ་ཆེན་དེ་མཉམ་དུ་སྣུམ་ཁང་དང་གང་ལྟར་གེ་སི་ར་ཚོ་ལ་ནི་གཏོར་སྐྱོན་དེར་བཏང་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་ད་དེ་དཔེར་ན་ད་ཁ་སང་ཡུཀ་རེན་གཏོར་སྐྱོན་སོང་ལ་ད་དང་པོ་དེ་ལ་ཨ་ནི་ར་ཤི་ཡའི་མི་མང་བཞི་ཙམ་ཅིག་རྐྱེན་ལམ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་དེར་བཏང་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁ་སང་ཡུཀ་རེན་གྱི་དེ་འདྲའི་གང་ལྟར་བས་གཏོར་སྐྱོན་དུ་བཏང་ཡིན་སྐབས་སུ་བས་དེ་ད་གཏོར་སྐྱོན་དུ་ཐེབས་ཐེབས་དེར་གལ་མ་ཡིན་པ་བས་དེ་ད་དེ་གང་ལྟར་གཏོར་སྐྱོན་སུ་ནང་ལ་བས་ལྡིར་ས་ད་དེ་གི་ལྡིར་ས་ཚོ་མང་ཆེ་བ་ཅིག་གང་ལྟར་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་ད་དེ་གང་ལྟར་ས་ཁུལ་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་དམག་དང་འབྲེལ་བ་ཡོད་རྒྱུ་ལྟེ་གནས་གལ་ཆེན་དེ་མཉམ་དུ་ཚོང་དང་འབྲེལ་བ་ཡོད་རྒྱུ་ལྟེ་གནས་ཨ་ནི་དེ་མཉམ་དུ་གེ་སི་དང་སྣུམ་འོ་ད་དེ་ཚོ་ལ་ལྡིར་ནས་གང་ལྟར་བས་གཏོར་སྐྱོན་དེར་བཏང་ཡོང་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ཁ་གཏད་ཅིག་བཅག་ག་ཡིན་ནའང་རེད། གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ཕར་ད་ཅིག་གང་ལྟར་ཕར་རྒོལ་བྱས་སུ་ད་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་རུ་ག་ལ་གང་འཚམ་ཚད་མཐོ་རུ་འགྲོ་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་འདུག་ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རྗེས་ད་ལོ་ལྔ་པ་དང་ཁ་བཏགས་ཀྱི་ཡོད་རེད་བ། འོ་ད་ལོ་ལྔ་ཞིག་འགྲོ་ནས་ད་རུང་གང་ལྟར་ར་ཤི་ཡ་ལ་བས་ད་སྤྱིར་བཏང་དམག་དང་མཚོན་ཆ་ག་ནས་ར་ཤི་ཡ་རྦད་དེ་སྟོབས་ཆེ་རེད་དེ་ད་རུང་གང་ལྟར་བས་རྒྱལ་ཁ་ཞིག་གང་ཐོབ་ཀྱི་མི་འདུག་བ། ད་ད་ལྟ་དེ་ལ་རྒྱལ་ཁ་ཐོབ་པའི་ཚབ་ལ་ད་ད་རུང་ཁ་ལོ་ད་ཅིག་ར་ཤི་ཡ་ལ་ཕར་གྱོང་རག་གི་ཡོད། ཡང་མིན་ན་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ཕར་རྒོལ་བྱེད་དུ་བས་ད་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་དང་ངས་ཁ་སང་དང་བརྙན་ཐུང་ནང་ལབ་ཡ་ལབ་ཡིན་པ། ད་འདི་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་ཁ་གཏད་བཅག་སྟངས་སུ་རྦད་དེ་སྔར་དང་རྦད་དེ་མ་འདྲ་བ་ད་ཆགས་བཞག་ད་དེ་གང་ལྟར་ཁོ་ད་དཔེར་ན་དམག་སའི་ནང་ལ་ད་ཅིག་འཕྲུལ་ཆས་བེད་སྤྱོད་བྱེད་སྟངས་རེད། དེ་གི་མཉམ་དུ་ད་མི་མེད་གནམ་གྲུ་གི་ཐོག་ནས་ནི་ཕར་ར་ཤི་ཡ་ལ་དམག་རྒྱག་སུ་རྦད་དེ་ཡུཀ་རེན་ཞེ་པོ་ཞིག་ད་རྦད་དེ་གང་ལྟར་ད་དེ་ཚོ་ག་ལ་ཞེ་པོ་ཞིག་བྱང་ཆུབ་པ་རེད་འདུག་བ། ད་ང་ཚོ་ཨིན་ཇི་སྐད་ཤོད་ན་ཨེག་སི་པར་ཊི་ལབ་དགོས་རེད་བ། ད་གང་ལྟར་མི་མེད་གནམ་གྲུ་ཚོ་ནས་དམག་ག་འདྲ་རྒྱག་ཡོད་འདུག་ཨ་ནི་དེ་གི་མི་མེད་གནམ་གྲུ་ཚོ་རྦད་དེ་གང་ལྟར་ད་ར་ཤི་ཡའི་ས་ཆ་རྦད་དེ་གང་ལྟར་མ་སྙོབ་ས་མེད་ས་ལ་གང་ལྟར་འགྲོ་ཐུབ་པའི་དེ་འདྲའི་མི་མེད་གནམ་གྲུ་རེད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་ལབ་མཁན་རྒྱལ་ཁབ་དེ་ད་ཅིག་བདེ་འཇགས་གང་ལྟར་མཚོན་ཆ་ག་ནི་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་ཆགས་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་གི་མཉམ་དུ་ད་ཁ་སང་ཚེས་16ཉིན་ཚོ་ལ་ནི་ཡང་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་དེ་འདྲ་གི་ཡང་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་ད་གནད་འགག་དེ་ག་པར་ཐུག་ལབ་ན། ད་འདི་ད་ཁ་སང་ད་ལྟ་སྤྱི་ཟླ་5པའི་ཚེས་9ཉིན་ཚོ་ལ་ནི་ར་ཤི་ཡའི་ནང་ལ་ད་སྔོན་མ་དམག་ཆེན་གཉིས་པ་དེར་ད་ཅིག་དུས་དྲན་ཞིག་དང་འབྲེལ་བའི་ཐོག་ནས་མཛད་སྒོ་ཞིག་ཚོགས་ཡོད་པ། འོ་ད་དེ་མཛད་སྒོ་ཚོགས་པའི་སྐབས་སུ་ད་གང་ལྟར་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་སུ་ར་བཏང་མ་བཏང་ཡའི་ཆེད་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་བར་འདུམ་སུ་ར་བརྒྱབ་བྱས་ཉི་མ་གསུམ་གྱི་རིང་ལ་ཁོ་གཉིས་བར་ལ་དམག་མཚམས་སུ་ར་ཅིག་བཞག་ཡིན་པ། ད་ཡིན་ན་དམག་མཚམས་བཞག་དེའི་ཉིན་ད་ཉི་མ་གསུམ་དེ་གི་རྗེས་ནས་ཡང་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་སྟེ་རྦད་དེ་འགོ་བཙུགས་ཚར་འདུག་འགོ་བཙུགས་ཚར་ཙམ་མ་ཡིན་པ་ཉི་མ་གསུམ་གྱི་རིང་ལ་མུ་མཐུད་ཁོ་རང་གཏོར་སྐྱོན་བཏང་འདུག་དཔེར་ན་དེ་གི་ཉི་མ་གསུམ་གྱི་མུ་མཐུད་གཏོར་སྐྱོན་བཏང་སོང་ལ་ཡུཀ་རེན་གྱི་མི་མང་ 24ཙམ་རྐྱེན་ལམ་དུ་ཤོར་ཚར་འདུག་བ། འོ་དེ་འདྲ་སོང་ན་དེ་འདྲའི་གང་ལྟར་ད་ཅིག་གཏོར་སྐྱོན་ཤུགས་ཆེ་བཏང་སོང་ལ་ཨ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གང་ལྟར་ཁས་ལེན་ཅིག་སློག་ཡ་ཆེད་དུ་ད་ཟླ་ཁ་སང་ཚེས་16གི་གཏོར་སྐྱོན་དེ་བཏང་ཡིན་ལ། ད་དེ་ཡང་དཔེར་ན་ཁ་སང་དུ་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་ཉི་མ་གསུམ་མུ་མཐུད་གཏོར་སྐྱོན་བཏང་དེ་ཚོ་དང་འབྲེལ་བའི་ཐོག་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གསལ་བསྒྲགས་བཟོ་ར་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་ཁ་སང་དུ་ར་ཤི་ཡ་དེ་རེད་ད་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་ཚོ་ད་ག་སེ་བས་དེ་ལན་བཟོ་ར་མེད་པ་ལ་བཞག་གི་མ་རེད་ཟེར། ད་ག་སེ་བས་དེ་ཁུ་སིམ་མེ་བཞག་གི་མ་རེད་ཟེར། དེ་ལས་ལྡོག་སྟེ་གང་ལྟར་ཕར་བས་དེ་ཁས་ལེན་ཞིག་སློག་པ་ཡིན་ཟེར། ཨ་ནི་ཁས་ལེན་སློག་པ་དང་ད་བས་དེ་ཁ་སང་དུ་ཚེས་13་14ག་ད་ཆེད་མངགས་སུ་ནང་ལ་ནི་ཡུཀ་རེན་གྱི་དམག་མི་ངོས་ནས་བས་དེ་གྲ་སྒྲིག་བྱེད་ཀྱི་ཡོད་གནས་ཚུལ་ཐོན་གྱི་འདུག་གྲ་སྒྲིག་འདི་ག་རེ་ཟེར་ད་ཕར་ར་ཤི་ཡའི་ས་ཁུལ་ཚོར་གཏོར་སྐྱོན་ག་འདྲ་བཏང་ཡོད་འདུག་ཨ་ནི་གཏོར་སྐྱོན་བཏང་སོང་ལ་མི་མེད་གནམ་གྲུ་ཐག་རིང་པོ་འཕུར་གནས་ཚོ་ག་འདྲ་སེ་བཏང་འདུག་དེ་ཚོ་སྐོར་ལ་བས་དེ་གྲ་སྒྲིག་བྱས། གྲ་སྒྲིག་བྱས་ཙམ་མ་ཡིན་པར་གྲ་སྒྲིག་ཚོ་ག་ལ་གང་འཚམ་བྱེད་ཚར་ཡོད། དེ་འདྲའི་གསལ་བསྒྲགས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བྱས་སོང་། འོ་ད་དེ་བྱས་པ་ནང་ལྟར་གྱི་ད་ཟླ་ཁ་སང་ཚེས་16ཉིན་ཚོ་ལ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གང་ལྟར་ད་དྲག་རྒོལ་ཤུགས་ཆེ་བོ་ཞེ་པོ་ཞིག་བྱས་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་གང་ལྟར་ངེད་ལ་ཤོག་ནང་ལྟར་གྱི་ད་ཡུཀ་རེན་ལབ་མཁན་གྱི་རྒྱལ་ཁབ་དེ་ད་ལས་སླ་པོ་ཅིག་གས་མི་འདུག་བ། ད་རྡོག་རྡོག་བཤད་ན་སྐད་ཆ་ཐད་ཀར་ཤོད་ན་ད་ད་ལྟ་ཟེར་ལ་ད་ཨ་རིའི་ངོས་ནས་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་ཡིན་ན་ད་རྒྱབ་སྐྱོར་བྱེད་མ་ཐུབ་གང་ལྟར་ཡུཀ་རེན་མཉམ་དུ་འབྲེལ་བ་ཅིག་བྱེད་ཐུབ་ན་100%ཨ་རི་ལ་ཞེ་པོ་ཕན་ཐོགས་ས་རེད་བ། ད་གང་ལྟར་དེང་དུས་ཀྱི་དམག་ནང་ལ་ཡུཀ་རེན་གྱིས་ད་ཅིག་ཞེ་པོ་ཅིག་གང་ལྟར་བྱེད་ཐུབ་པའི་གི་ནུས་པ་དེ་ད་ཡུཀ་རེན་ལ་འདུག་བ། ནོ། ད་དཔེར་ན་ཆ་བཞག་ན་ཨ་རི་ཙམ་མ་ཡིན་པ། ཁ་སང་དུ་ཡུཀ་རེན་གྱི་ངོས་ནས་ད་ཅིག་ཡུ་རོབ་རྒྱལ་ཁབ་མང་པོ་མཉམ་དུ་ད་ཅིག་མི་མེད་གནམ་གྲུ་དང་འབྲེལ་བའི་ཐོག་ནས་ཚོང་གི་གན་རྒྱ་མང་པོ་བཞག་ཚར་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རབ་ཀྱི་རྒྱལ་ཁབ་ད་སའུ་ཏི་དང་UAE་དང་རྒྱལ་ཁབ་མང་པོ་མཉམ་དུ་ཡང་དེ་འདྲ་གི་ཚོང་གན་རྒྱ་མང་པོ་བཞག་ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རབ་རྒྱལ་ཁབ་ཚོ་ནང་ལ་ནི་ཡུཀ་རེན་དེ་ད་ཅིག་མི་མེད་གནམ་གྲུ་སྒང་ལ་མཁས་དབང་དེ་ཚོ་སྒང་ལ་ཆང་ཤུགས་སྐྱོ་གི་དམག་མི་ཚོར་མང་པོ་ཞིག་བཏང་ཡིན་པ། འོ་དེ་འདྲ་སོང་ཙང་ད་ལྟ་ལ་ད་ཡུཀ་རེན་དེ་ད་སྣང་མེད་བཏང་ཡ་ཞིག་ད་ག་ཟེ་ཕ་ལས་སླ་པོ་བཞག་ཡ་མེད་པའི་དེ་འདྲའི་བཞག་ཡ་མེད་པའི་གང་ལྟར་དེ་འདྲའི་རྒྱལ་ཁབ་ཅིག་གང་ལྟར་ཅིག་ཆགས་ད་ཕྱིར། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ག་ཟེར་དེ་ཚེས་ད་གང་ལྟར་ཕལ་ཆེར་11་12་13་ནང་ལ་གང་ལྟར་ཉི་མ་གསུམ་རིང་ལ་ཚུར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་འདུག་ད་འདི་ད་ལྟ་གཏོར་སྐྱོན་བཏང་སོང་དང་འབྲེལ་བའི་ཐོག་ནས་ནི་འཇར་མ་ནི་གི་ཅང་སི་ལར་ཧྥི་རི་ཆ་མིས་ངོས་ནས་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། འདི་གང་ལྟར་ཁ་སང་དུ་ར་ཤི་ཡས་གཏོར་སྐྱོན་བཏང་སྟངས་ད་ག་རང་ནི་ད་ད་ལྟ་ཟེར་ལ་ར་ཤི་ཡའི་དགྲ་ལ་ཆ་མཚོན་པ་ན་ནི་གང་ལྟར་གྲོས་བསྡུར་ལམ་ནས་ཡུཀ་རེན་མཉམ་དུ་དཀའ་ངལ་སེལ་གྱི་འདོད་པ་མེད་པ་དེ་ད་གསལ་པོ་གསལ་རྐྱང་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁ་སང་སྤྱི་ཟླ་5་པའི་ཚེས་9་གི་ཉིན་ཚོ་ལ་ནི་ར་ཤི་ཡའི་ནང་དེ་རེད་ད་ཅིག་མཛད་སྒོ་དེ་ཚོགས་པའི་སྐབས་སུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ནི་སྐད་ཆ་འདྲ་བོ་ཞིག་ག་རེ་བཤད་ལ། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ཡིན་པའི་དེ་འདྲའི་སྐད་ཆ་བཤད་ཡོད། ད་འདི་སྐད་ཆ་དེ་རྦད་དེ་རྫུན་མ་རེད། རྫུན་མ་ཡིན་པ་དེ་ད་དེ་འདྲའི་སྐད་ཆ་བཤད་མཁན་ཞིག་ལ་ཡང་བསྐྱར་གཏོར་སྐྱོན་བཏང་ད་ན་དེ་ནི་འཐེན་གྱི་མི་འདུག་འོ་དེ་འདྲ་སོང་ཙང་དེ་ཚོ་རྦད་དེ་པུ་ཏིན་གྱིས་མགོ་སྐོར་བཏང་ཡིན་སྐད་ཆ་རེད། ཨ་ནི་དེ་ཙམ་མ་ཡིན་པ་དེའི་སྐབས་སུ་ད་པུ་ཏིན་ངོས་ནས་ད་རུང་བསམ་ཚུལ་ཅིག་ག་རེ་བཤད་རེད། ད་དེ་ད་ལྟ་ཚེ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཙམ་མ་ཡིན་པར་དེ་མཉམ་དུ་ར་ཤི་ཡ་དང་ཡུ་རོབ་གཉིས་བར་གྱི་འགལ་ཟླ་དང་རྦད་དེ་ད་མེད་པ་བཟོ་གི་འདོད་པ་ཡོད། ཨ་ནི་དེ་འགལ་ཟླ་མེད་པ་བཟོ་ཆེད་དུ་ག་ཚོད་ག་ཚོད་གྲོས་བསྡུར་འདྲ་བྱེད་དགོས་བྱུང་བ་ཡིན་ན་ཨ་ནི་འཇར་མ་ནི་གི་དེ་ལ་ད་ཅིག་ཅང་སི་ལར་ཟུར་པ་ཅིག་མཉམ་དུ་གྲོས་བསྡུར་བྱེད་ལོ། ད་ཐོག་ཏུ་གང་ལྟར་དེ་ཅང་སི་ལར་ཟུར་པ་དེ་ངོས་ནས་ཡུ་རོབ་སྐུ་ཚབ་བྱས་རྗེས་ཨ་ནི་ར་ཤི་ཡ་མཉམ་དུ་གྲོས་བསྡུར་བྱས་ན་འགྲིག་གི་ཡོད་དེ་རེད་བསམ་ཚུལ་པུ་ཏིན་བཤད་སོང་། འོ་ད་དེ་བསམ་ཚུལ་བཤད་ཚུལ་ཨ་ནི། འཇར་མ་ནི་གི་ད་ལྟ་གི་འཇར་མ་ནི་ཅང་སི་ལར་ཧྥི་རི་ཆ་མིས་ངོས་ནས་ནི་གསལ་བཤད་ཁ་ཤས་ད་དེ་པུ་ཏིན་ལ་བྱེད་ཐུབ་ཡོད་མ་རེད་ལབ་པ་རེད། ད་དེ་ང་ཚོ་ཡུ་རོབ་ཀྱི་ངོས་ནས་ར་ཤི་ཡ་མཉམ་དུ་སྐད་ཆ་བཤད་དགོས་འདུག་བཤད་དགོས་མི་འདུག་ཨ་ནི་ག་ཚོད་བཤད་དགོས་བྱུང་བ་ན་སྐུ་ཚབ་སུ་ཡོང་དགོས་རེད། སྐུ་ཚབ་སུ་བཏང་མ་སོང་དེ་ང་ཚོ་ཡུ་རོབ་ཀྱི་ཐག་གཅོད་བྱས་མ་གཏོགས་ཨ་ནི་པུ་ཏིན་གྱི་དེ་རེད་གདམ་གས་དེ་རེད་གས་ཡོད་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་གསལ་པོ་འདྲ་བོ་ཅིག་ཟེར་ཤག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཁ་སང་ད་པུ་ཏིན་དེ་རེད་ད་ཅིག་གདམ་རྒྱུ་གི་ཡང་འཇར་མ་ནི་གི་ཅང་སི་ལར་ཟུར་པ་དེ་འདྲ་བོ་ཆ་མཚོན་པ་ན་ཡང་ཁོ་ཡང་དེ་ག་ད་རྙོག་དྲ་ཚ་བོ་ཞིག་རེད་འདུག་གང་ལྟར་ཏིག་སི་པ་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཉེ་བོ་བྱེད་མཁན་དེ་ཙམ་མ་ཡིན་པ་ཡང་ད་ར་ཤི་ཡ་དེར་ད་ཅིག་གེ་སི་དང་སྣུམ་གྱི་དེར་བཟོ་གྲྭ་དེ་ཚོ་མཉམ་དུ་འབྲེལ་བ་ཤུགས་ཆེ་བོ་ཡོད་དེ་འདྲའི་གང་ལྟར་མི་ཅིག་ཆགས་ཡོད་འདུག་འོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ད་ཁོ་གདམ་ཡ་དེ་གང་ལྟར་ཡག་པོ་ཟེར་མིན་པའི་དེ་འདྲ་ཡང་གནས་སྟངས་ཅིག་རེད། དེ་བཞིན་ད་ཐེངས་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ཁ་སང་ད་ཚེས་15་གི་ཉིན་སུ་ཡང་ཏིས་གང་ལྟར་ཡག་གི་ཕྱོགས་འགྲོ། ད་དེ་ཡང་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་བར་ལ་ཡང་བཙོན་པ་བརྗེ་ལེན་བྱས་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ལས་བྱེད། ད་དེ་ཁ་སང་ཕལ་ཆེར་ཕྱོགས་གཉིས་བར་ལ་ཕལ་ཆེར་བཙོན་པ་205་ཙམ་ཅིག་ཕར་ཚུར་གང་ལྟར་བརྗེ་ལེན། 215་འོ་དེ་འདྲ་ཕར་ཚུར་ཡང་བརྗེ་ལེན་བྱས་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་15་ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཁ་ལོ་ད་ཅིག་ད་ལྟ་ཡུཀ་རེན་གྱི་དེར་ད་ཅིག་དེ་བདེ་སྲུང་གི་མི་གལ་ཆེ་བོ་ཡིན་ན་རེད། ཡང་མ་ཁ་ལོ་ད་ཅིག་གསང་བའི་ཁ་ལོ་ལས་ཁུངས་དེར་མི་གལ་ཆེ་བོ་དང་ཐུག་བྱས་དེ་འདྲའི་ད་ཅིག་ཚོགས་འདུ་ཚོགས། ད་དེ་གི་ཚོགས་འདུ་ཚོགས་པའི་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཛེ་ལན་སི་ཀི་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ར་ཤི་ཡའི་ངོས་ནས་ནི་ར་ཤི་ཡ་ཁོ་རང་ངོས་ནས་ཡུཀ་རེན་ལ་ཚུར་ད་དྲག་རྒོལ་དང་བཙན་འཛུལ་བྱས་ཙམ་མ་ཡིན་པར་དེ་མཉམ་དུ་ད་ར་ཤི་ཡ་ནི་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་དེ་དང་ད་ ར་ཤི་ཡ་ཡུཀ་རེན་དམག་ནང་ལ་གང་ལྟར་ད་ཅིག་ཁྲིད་ཡས་ཀྱི་དེར་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་ཟེར། ད་དེ་ཐོག་ཕྱིན་ན་ད་ལྟའི་ཆར་ར་ཤི་ཡ་དང་ཁ་སང་ཡུཀ་རེན་དང་བེ་ལ་རུ་གི་ས་མཚམས་སུ་ནང་ལ་ད་ཅིག་ར་ཤི་ཡའི་དམག་མི་དང་བེ་ལ་རུ་གི་དམག་མི་དང་གང་ལྟར་གྲ་སྒྲིག་སོགས་ར་ཞེ་པོ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་རེད་ཤག་ཟེར། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ར་ཤི་ཡའི་ངོས་ནས་བེ་ལ་རུ་མཉམ་དུ་ཁྲིད་བྱས་ད་ཡུཀ་རེན་ལ་བཙན་འཛུལ་བྱས་ཙམ་མ་ཡིན་པ་ནི་དེ་མཉམ་དུ་ཡུ་རོབ་རྒྱལ་ཁབ་ཡིན་ནམ་གང་ལྟར་ནེ་ཊོ་གི་རྒྱལ་ཁབ་ཁ་ཤས་ལ་གང་ལྟར་བཙན་འཛུལ་བྱས་ཉེན་ཁ་ཡོད་པའི་དེ་འདྲའི་གང་ལྟར་དཔེ་ཡང་བསམ་ཚུལ་འདྲ་བོ་ཅིག་བཤད་བྱས། ད་ཡིན་ན་གང་ལྟར་བེ་ལ་རུ་གི་དམག་མི་ཡུཀ་རེན་མཉམ་དུ་ར་ཤི་ཡ་མཉམ་དུ་ཁྲིད་བྱས་ད་ཡུཀ་རེན་ལ་ཚུར་དྲག་རྒོལ་བྱས་ཡིན་ན་རེམ་གང་ལྟར་ཅིག་ཡུ་རོབ་དང་ནེ་ཊོ་ལ་དེ་གི་དྲག་རྒོལ་བྱས་ནས་ཞེ་པོ་ཁྱད་པར་བཟོས་དེ་ར་གལ་ཡ་མ་ལ། ད་དེ་ག་རེ་ཟེར་ན་བེ་ལ་རུ་གི་དམག་མི་འདྲ་བོ་ཆ་ཚང་དང་པོ་རང་ནས་ཁོང་ཚོ་ལ་སྦྱོང་བརྡར་དང་དེ་ཚོ་ཞེ་པོ་དེ་ར་གལ་ཁོ་ཚོ་གལ་མི་འདུག་ཨ། དེ་ཙམ་མ་ཡིན་པ་ཁོ་ཚོ་ངོས་ནས་ད་དེང་དུས་དམག་ག་རེ་རྒྱག་མཁན་དེ་ཚོ་ཁོ་ཚོ་དཔེ་སྐྱོ་རུ་བ། ད་དཔེར་ན་དང་པོ་དེ་ལ་མི་མེད་གནམ་གྲུ་ཐོག་ནས་དམག་ག་རེ་རྒྱག་མཁན་ཚོ་ཁོ་ཚོ་དཔེ་ད་སྐྱོ་སོང་། ད་ཁོ་ཚོ་ཅིག་འཛུལ་བ་ནས་ཞེ་པོ་ཁྱད་པར་དེ་ར་བཟོ་གི་མ་རེད་ལ། ཡང་དེ་འདྲའི་གང་ལྟར་དཔེ་ད་བསམ་ཚུལ་བཤད་མཁན་དེ་ར་ཅིག་ཡོང་བསྡད་ཀྱི་འདུག་དེ་བཞིན་ད་དེ་ནང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་ག་རེ་ཟེར་དེ་15་ཉིན་ཚོ་ལ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ལ་ད་ཕལ་ཆེར་ད་ཧྥ་རན་ཆི་ག་དེ་རིང་ག་ད་གསར་ཁང་ཅིག་ངོས་ནས་བཅར་འདྲི་ཅིག་བྱས། ད་དེ་ད་བཅར་འདྲི་བྱས་སོང་ནའོ་ལ། ད་ཁ་སང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ངོས་ནས་ད་ངས་ལ་ལབ་པ་ནང་ལྟར་གྱི་ད་ལྟ་ཟེར་ལ་ཡུཀ་རེན་ལ་ཉེ་རྒྱལ་ཁབ་དེ་ལས་སླ་པོ་རེད་མི་འདུག་བ། འོ་ད་དེ་མ་ཡིན་པ་ནང་ལྟར་ཡི་ད་གང་ལྟར་ཁ་སང་ཕྱི་སྲིད་དྲུང་ཆེ་ངོས་ནས་ག་ལ་ཟེར། ད་འདི་གང་ལྟར་ད་ལྟ་ཟེར་ལ་ཡུ་རོབ་ཀྱི་ནང་ལ་ད་ཅིག་བདེ་སྲུང་ད་གང་ལྟར་དམག་གི་ཐོག་ནས་སྟོབས་ཆེ་ཤོས་དེ་ད་ཡུཀ་རེན་རེད་ལབ་རོ། ད་སྤྱིར་བཏང་ང་ཚོ་མཚོན་ཆ་དང་ཚུགས་ཀ་ད་དབྱིན་ཇི་དང་ཧྥ་རན་སི་ཁོ་ཚོ་དང་རྡུལ་ཕྲན་མཚོན་ཆ་ཁོ་ཚོ་རེད། དེ་ཡིན་ན་གང་ལྟར་ད་དམག་རྒྱག་གི་ཉམས་མྱོང་སྒང་ནས་དམིགས་སུ་བཀར་ཅིག་དེང་དུས་དམག་སྒང་ནས་ད་ཁོ་ཚོ་ཧང་སངས་པ་དེ་ད་གང་ལྟར་ཡར་ཐོན་ཆེ་བའི་པ་དེ་ཚད་ལས་བརྒལ་བ་ཅིག་རེད་ལབ། ད་ཡུ་རོབ་ནང་སྟོབས་ཆེ་ཤོས་ཡུཀ་རེན་ལབ། ད་འདི་ག་རེ་ཟེར་ན་དང་པོ་དེ་ལ་ད་གང་ལྟར་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་འཁྲུག་ནང་ལ་ཨ་ནི་ཁོ་གཉིས་དམག་མཚོན་ཆ་སྒང་ནས་ཡིན་ནའང་རེད། དམག་མི་མང་ཉུང་སྒང་ནས་གང་ཅིའི་ཐད་ནས་རྦད་དེ་ར་ཤི་ཡ་སྟོབས་ཆེ་རོ། དེ་འདྲ་གི་སྟོབས་ཆེ་བོ་ཞིག་ལ་གང་ལྟར་ཁོ་ཚོས་རྦད་དེ་ཁ་གཏད་ཞེ་པོ་ཅིག་བཅག་རོ། རོ་ཨ་ནི་འདི་ཁ་གཏད་བཅག་སོང་ན་གང་ལྟར་རྦད་དེ་དཀའ་ངལ་མང་པོ་འཕྲད་བྱས། ད་དཔེར་ན་ད་ན་ནིང་དུ་ཨ་རི་ནང་ལ་སྲིད་འཛིན་ཁྲོམ་སླེབས་སྐབས་སུ་ད་མཚོན་ཆ་ཐོག་ནས་དཀའ་ངལ་མང་པོ་འཕྲད་རོ། དེ་ནས་མཐའ་མ་དེ་ལ་གང་ལྟར་ཡུཀ་རེན་ཁོ་རང་གིས་ད་ཅིག་མཚོན་ཆ་བཟོས། ཁོ་རང་གིས་དེར་ཟིན་ཁོ་རང་ག་ལ་རྐང་པ་གང་ལངས་ནས་ག་ལ་གང་ལྟར་ཕར་འཛིང་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་དེང་དུས་དམག་རྒྱག་ཡ་སྒང་ནས་ཐབས་ཇུས་བཏིང་སྟངས་སྒང་ནས་དམག་གཞི་བཏིང་སྟངས་སྒང་ནས་མཚོན་ཆ་བཟོ་སྟངས་སྒང་ནས་མཚོན་ཆ་བེད་སྤྱོད་བྱེད་སྟངས་སྒང་ནས་འོ་དེ་ཚོ་སྒང་ནས་ད་རྦད་དེ་ཡུཀ་རེན་དེ་ཞེ་པོ་ཡར་ཐོན་ཆེ་བོ་ཞེ་པོ་སྟོབས་ཆེ་བོ་ཞིག་ཡིན་པའི་དེ་འདྲའི་གང་ལྟར་ཕེ་དེ་འདྲ་བསམ་ཚུལ་ཅིག་ད་ལྟ་ག་ཟེར་དེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ངོས་ནས་ཅིག་བཤད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ག་ད་ཅིག་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ཚུར་སོང་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་དེ་ཙམ་མ་ཡིན་པ་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན་རོ། འོ་ལགས་སོ། ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས།